ནི་རྗེ་ཕ་བོང་ཁ་པའི་རྣམ་ཐར་གྱི་ནང་ལོགས་ལ་ད་གཞི་ཟུར་ཟ་དང་དེ་འཁྱོག་བཤད་འདྲ་བོ་ཏོག་ཙམ་ཡོད་ཙང་འདི་ངས་གསལ་བཤད་ཞུས་ན་བསམ་པ་གཅིག་དེ། ཨ་ནི་དེ་དང་ཕྱོགས་མཚུངས་པ་གཅིག་གིས་ད་ད་ལྟ་དགུ་རྫོགས་གནམ་གང་ཞུ་ཡག་དང་ད་དེ་ག་ནང་བཞིན་གྱི་ད་ལྟ་ཨ་ནི། དེ་ག་ནང་བཞིན་གྱི་ད་པཎ་ཆེན་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་ད་དེའི་སྐོར་ལ་ཅིག་ག་ལ་གང་འཚམ་ཅིག་ད་འགྲེལ་བཤད་འདྲ་བོ་ཅིག་སྐྱོན་གྱི་ཡོད་པ་ཡིན་ཙང་དེ་ཚོའི་སྐོར་ལ་ད་ངས་རོབ་ཙམ་རོབ་ཙམ་ཅིག་ཞུས་ན་བསམ་ཡ་རྒྱུ་མཚན་གཅིག་དེ་ཡིན། གཉིས་པ་དེ་ལ་ང་རང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེའི་སྐོར་ལ་ནི་ངས་གནས་ཚུལ་ཅིག་ཞུ་སྙིང་འདོད་སོང་། འདི་ག་རེ་ཟེར་ན་དེ་དང་འདི་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་། འདིའི་གི་གནས་ཚུལ་དེ་ད་ལྟ་ལྷ་སྲུང་སྐོར་གྱི་རྙོག་དྲ་དེ་ཡོང་ཡ་གི་གཞི་རྩ་གཙོ་བོ་དེ་ད་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བེད་སྤྱོད་བཏང་གི་ཡོད་པའི་ཁུལ་རེད་བ། བྱས་ཙང་འདི་ཡིན་དུས་ང་དེ་ཅིག་ཞུ་སྙིང་འདོད་བྱས། ད་གནས་ཚུལ་འདི་གཉིས་གཉིས་དེ་ངས་ཅིག་ཞུ་སྙིང་འདོད་དེ་ཡོད། ཆོས་སྲིད་ཟུང་འབྲེལ་གྱི་སྐོར་དེ་ངས་དམིགས་བསལ་གྱི་ད་ག་གསར་པ་ཞུ་ཡ་ཟེར་གལ་མེད་དེ། ཡིན་ན་ཡང་སྔོན་ཆད་ཀྱི་ད་ང་རང་ཚོ་གི་རྒྱལ་རབས་ཀྱི་ཨ་ནི་ཉམས་མྱོང་ལ་ཡ་དཔེ་བླངས་བྱས། ཨ་ནི་རང་གི་གང་གོ་བ་དང་གང་ཤེས་པ་དེ་ཨ་ནི་ལེགས་ཆ་དེ་ག་དེ་ཉམས་མྱོང་དེ་མང་ཆེ་ཞུས་ན་བསམ། འོ་ད་འདི་གཅིག་རྒྱུ་མཚན་དེ་གཉིས་གཉིས་དེ་གཙོ་བོ་གཅིག་ཡིན། ཨ་ནི་ཞོར་འཕྲོས་ཕྲ་ལ་ཕྲན་བུ་ཡོད་རེད། བྱས་ཙང་ངས་ད་ཞུ་ཡས་ཀྱི་རྨང་གཞི་འདྲ་བོ་གཙོ་བོ་དེ་གཉིས་གཉིས་ཡིན། ད་ཐོག་མ་ང་རང་ཚོ་ག་རེ་བྱུང་བ་རེད་ཟེར་ན། སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ཨ་ནི་དངོས་གནས་དྲང་གནས་ཀྱི་ཞྭ་སེར་བསྟན་པ་སྤྱི་དང་ཨ་ནི་ལྷག་པར་དུ་ཡང་དེ་ནི་བའི་རི་བོ་དགེ་ལྡན་པའི་བསྟན་པ་ལ་ཡང་མཛད་རྗེས་ཆེན་པོ་ཨ་ནི་ཕལ་ཆེར་དེའི་ཁ་ཐུག་ལ་ཡང་དེ་ནི་མདོ་སྟོད་སྨད་དབུས་གཙང་ཡོངས་སུ་རྫོགས་པའི་ནང་ལ་ཧ་ལམ་ད་རྗེ་རིན་པོ་ཆེ་གཉིས་པ་རེད་ཟེར་ཡག་གི་ད་གནས་ཚུལ་དེ་འདྲ་བྱུང་བསྡད་པ་ཅིག་ད་ང་ཚོ་ཡོངས་གྲགས་རེད། ཞུ་མ་དགོས་ཡ་ཅིག་རེད། དེ་འདྲའི་གི་གནས་ཚུལ་ཅིག་ཡོད་གི་ཡོད་གི་ལ་ཨ་ནི་བར་ལམ་གི་ད་ཅིག་ལྷ་སྲུང་གི་རྙོག་དྲ་ཕྲན་བུ་ཅིག་གི་ཐོག་ནས་ཨ་ནི་རྗེ་བདེ་ཆེན་སྙིང་པོ་ལ་དམའ་འབེབས་ཟུར་ཟ་དང་མཐོང་ཆུང་ཁྱད་གསོད་བྱེད་ཡག་གི་གནས་ཚུལ་དེ་ཆགས་ཡོང་དུས། ང་རང་ཚོ་རྩ་བའི་གི་དེ་ནི་དཔེ་ཅིག་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་སྤྱི་གི་དེ་ནི་འགྲོ་སྟངས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་དེ་མ་རབས་ཐག་ཆོད་ཅིག་མ་རབས་ཐ་ཤལ་ཅིག་ང་རང་ཚོ་འཇིག་རྟེན་གྱི་ཅིག་མི་ཚོ་གི་ཅིག་ཡ་རབས་བཟང་སྤྱོད་ཀྱི་ཀུན་སྤྱོད་དང་ཡང་ད་འགལ་བསྡད་མཁན་ཅིག་བྱས་ཙང་འདི་འདྲ་ཅིག་ཡིན་པ་ཡིན་ཙང་ད་འདིའི་ཐོག་ལ་ཨ་ནི་སོ་སོས་གང་ཤེས་པ་དེ་འཁྱོག་པོ་ཡོ་བསྲང་བྱས་ན་བསམ་པ་རེ་བ་དེ་ཡིན། ད་དེ་ལ་གཙོ་ཆེ་ཤོས་དེ་རྩ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་དེ་ཡོང་ཡ་དེ་ད་96གི་སྤྱི་ཟླ་6པའི་ཏ་རིག་6ཉིན་ཀ་ཡིན་པ་ཡོད། ལྡི་ལི་དབུས་ལྷ་མི་སྲུང་སྐྱོབ་ཚོགས་པ་ལ་སྤྱི་འཐུས་རྒྱུན་ལས་ཁང་ནས་ཡི་གེ་གཅིག་གནང་ཡོད་རེད། ཡི་གེ་དེ་མཉམ་དུ་ལ་ཡ་རྣམ་ཐར་ཟུར་འདེབས་ཀྱི་ནང་ལ་ཡོད་བསྡད་པའི་སྐྱབས་རྗེ་བདེ་ཆེན་སྙིང་པོས་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ལ་དགོངས་དག་ཐུགས་བདེན་ཞུས་པ་རེད་ཟེར། ཨ་ནི་དཔེ་ཆ་དེ་ཕོ་ཊོ་ཀོ་པི་བརྒྱབ་བྱས་བཏང་གནང་ཡོད་རེད། དེ་ངས་མཇལ་བྱུང་། བྱས་ཙང་འདི་གི་རྩ་བ་དེ་ག་འདྲ་རེད་ཟེར་ན། སྐྱབས་རྗེ་བདེ་ཆེན་སྙིང་པོའི་གི་རྣམ་ཐར་ཟུར་འདེབས་བོད་ནས་ཐོན་བཞག་པ་དེ་ཞིབ་ཏུ་མ་མཇལ་བའི་ཨ་ནི་ཅིག་སྐྱོན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་མ་ཞིབ་ཚགས་བྱས་ནས་མ་མཇལ་བའི་སྐྱོན་ཞིག་ཡང་ན་ནི་ཞིབ་ཚགས་བྱས་ནས་མཇལ་གནས་ཚུལ་དེ་ག་དེ་མཁྱེན་གི་མཁྱེན་གི་ལ་ཡང་ད་དེ་ཨ་ནི་ཕལ་ཆེར་གཅིག་བྱས་ན་ཁྱད་གསོད་བྱས་པ་ཅིག་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་གང་འདི་གང་ལྟར་ག་རེ་ཡིན་རུང་མེད་རུང་ཨ་ནི་ངའི་གི་ད་རྣམ་ཐར་ཟུར་འདེབས་ཀྱི་དེ་ནས་དེ་ནས་མ་མཇལ་ཡོང་ཡ་གི་གནས་ཚུལ་དེ་ག་འདྲ་མཐོང་ཐོས་ག་རེ་བྱུང་སོང་ད་རིང་ངས་སྙན་སེང་ཞུ་ཡ་ཅིག་འདུག་འདུག་ཟིན། དེའི་ནང་ལ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དེའི་ནང་ལ་དགོངས་དག་ཐུགས་བདེན་ཞུས་ཡོད་རེད། དགོངས་དག་ཐུགས་བདེན་ཞུ་སྟངས་དེ་ག་འདྲ་བྱས་ནས་ཞུས་ཡོད་རེད་ཟེར་ན། སྐྱབས་རྗེ་བདེ་ཆེན་སྙིང་པོ་ཨ་ནི་ལྷོ་ཁ་ལ་ཡང་གནས་གཟིགས་ཕེབས། ལྷོ་ཁ་གནས་གཟིགས་ཕེབས་ནས་ཨ་ནི་ཚུར་དབུས་ལ་ཕེབས་ཡོང་དུས་སྒང་ལ་ཨ་ནི་ད་དེ་རྙོག་དྲ་དེ་ཆགས་བསྡད་ཡོད་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་ལ་དེ་ནི་ད་ལོ་གསུམ་དུ་གསུང་ཆོས་གནང་མ་ཆོག་ཡ་ལ་སོགས་པ་དང་ད་དེ་འདྲའི་གི་མི་དཀའ་ཆད་མང་པོ་ཅིག་བྱུང་བ་རེད་པ། དེའི་སྒང་ལ་ད་གཙོ་ཆེ་ཤོས་འདྲ་པོ་དེ་ནི་དེའི་ལོ་སྔོན་མའི་ནང་ལོགས་ལ་ཨ་ནི་འབྲས་སྤུངས་ལ་ཕེབས་ནས་ལམ་རིམ་གསུང་ཆོས་གནང་། དེ་ནི་བློ་གསལ་གླིང་ལ་མགོན་པོ་ཞལ་བཞི་གི་དབྱངས་སྒྲུབ་དེ་ཚོ་བཙུགས་བྱས་ཞེ་དྲག་གི་པའི་འབྲས་སྤུངས་ཀྱི་ནང་ལོགས་ལ་ཞེ་དྲག་གི་སྐྱབས་རྗེ་རིན་པོ་ཆེ་གི་པའི་མཛད་པ་འཕྲིན་ལས་པའི་གཞན་དང་མ་འདྲ་བ་སྐྱོང་གནང་བྱས། དེའི་ཁ་ཐུག་ལ་ཡང་ཨ་ནི་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་འཕྲིན་ལས་ཁྱབ་པའི་གཏད་སོ་གནང་ཡོད་ས་རེད། ཡིན་ན་ད་དེ་འདྲའི་གི་གཞི་རྩ་དེ་འདྲའི་ཡིན་པ་ཡིན་ན། ད་གང་ལྟར་གནས་ཆུང་ཆོས་རྒྱལ་ཆེན་པོའི་གི་སྐུ་གསོལ་སྤྱན་འདྲེན་ཅིག་གི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཞུ་དབང་སྟབས་བསྟུན་ལ་སོང་པ་ཡིན་ན་ཡང་རེད། གང་ལྟར་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་གི་ཨ་ནི་གནས་ཆུང་ཨ་ནི་སྒོང་ཕྲུག་གི་རྣམ་པ་དང་ཨ་ནི་ཁྱེད་རང་ཨ་ནི་འབྲས་སྤུངས་ལ་ཡ་ད་ཨ་ནི་ཤུགས་ལྡན་གྱི་སྐོར་དེ་དེ་འདྲའི་ཨ་ནི་ཁྱབ་སྤེལ་འདྲ་བོ་བྱས་ཤག་དེ་འགྲིག་གི་མི་འདུག་གནས་ཆུང་ཆོས་རྒྱལ་ཆེན་པོ་སྒོང་ཕྲུག་གི་གཞི་རྩ་འདྲ་བོ་ཆགས་ཤག་དེ་ག་ནང་བཞིན་ཁྱེད་རང་གི་བླ་མཆོད་ཚོགས་ཞིང་དེ་ཨ་ནི་ད་བླ་མཆོད་ཚོགས་ཞིང་གི་ད་བཀོད་པ་དེ་ད་ཚོགས་ཞིང་བཀོད་སྟངས་དེ་བཟོ་བཅོས་རྒྱག་དེ་ཁུངས་ག་རེ་ཡོད་སོང་ཡ་བྱས་བྱས་ད་དེ་འདྲའི་གི་བཀའ་སྩལ་ཁག་གསུམ་གཉིས་ཡིན་ན་གསུམ་ཡིན་ན་ཅིག་ཕེབས་ཡོད་རེད། དེ་ལ་ཡ་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོའི་གི་ཨ་ནི་ད་རྣམ་ཐར་ཟུར་འདེབས་ཁོ་རང་ནང་ལོགས་ལ་མར་གསལ་གྱི་འདུག་འདི་ངས་རོབ་ཙམ་བརྗེད་ཐོ་བརྒྱབ་བཞག་པ་འདི་ནང་ལོགས་ལ་ཡང་བཀོད་བཞག་ཡོད། སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ད་ཡར་སྙན་སེང་ཞུ་སྟངས་དེ་དགོངས་དག་ཐུགས་བདེན་ཞུ་སྟངས་དེ་ག་འདྲས་ཞུས་ཡོད་རེད་ཟེར་ན། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་དེ་ད་སྔས་མ་ང་རང་གི་ཨ་མ་གི་སྐྱེས་ལྷ་ཡིན། དེ་འདྲས་ཀྱི་ཆ་ནས་ད་ངས་བསྟེན་དགོས་ཡ་རེད་ཆགས་སོང་། ད་ཆ་གནས་ཆུང་ཆོས་རྒྱལ་ཆེན་པོ་དགོངས་དྲུག་གི་རྣམ་པ་དང་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་དེ་འདྲས་ཀྱི་ཉེས་པ་ཡོད་པ་ཡིན་ན་ད་ནས་བཟུང་སྟེ་དཔེ་མཚམས་བཞག་དཔེ་མཚམས་འཇོག་བྱེད་ཀྱི་ཡིན། ཨ་ནི་ལྷ་ངོ་དག་པ་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་ད་སྙན་སེང་དེ་ཞུས་ཡོད་རེད། དེ་ཞུས་ཐག་ཆོད་རེད་དེ། སྐྱབས་རྗེ་རིན་པོ་ཆེ་གི་རྣམ་ཐར་ཟུར་འདེབས་ནང་ལ་ཡོད་རེད། འདན་མ་དྲུང་ཡིག་རྒན་བློ་བཟང་རྡོ་རྗེ་ལགས་མི་ཁོ་རང་མཁས་པའི་དབང་པོ་རེད། སྐྱབས་རྗེ་རིན་པོ་ཆེའི་སྐུ་མདུན་ལ་ཡང་དངོས་གནས་དྲང་གནས་ཀུན་དགའ་བོ་ནང་བཞིན་གྱི་ཐོས་པའི་དཔེ་ནི་དཔེ་ངོམས་པ་མེད་པ་བྱས་ནས་འདུག་སེ་བྱས་ནས་དཔེ་ལོ་ནས་ལོ་བསྟུད་ནས་མི་ཚེ་ཁོ་རང་ཞབས་ཕྱི་ཞུས་བཞག་པ་གནས་ཚང་དེ་འདྲ་ཅིག་རེད། ཁོ་རང་གིས་གསུངས་བཞག་པ་དེ་ནང་གསལ་ཞིང་གསལ་པོ་བཀོད་བཞག་ཡོད་རེད། བྱས་ཙང་དེ་ང་ཚོས་མཚན་ལྡན་ཞུ་འོས་པ་ཅིག་རེད། བྱས་ཙང་ད་དེའི་ནང་ལ་བཀོད་བཞག་པ་དེ་འདི་རེད། ད་འདི་དང་མཉམ་དུ་ལ་ཡ་ཨ་ནི་འགྲེལ་བཤད་ཅིག་ག་རེ་བསྐྱོན་བཞག་ཡོད་རེད་ཟེར་ན། འདི་ཧ་ལམ་ད་བོད་ནས་ཐོན་པའི་རྣམ་ཐར་ཟུར་འདེབས་དེ་གལ་ཆེ་བ་ཡིན་པ་ཅིག་དང་། བོད་ནས་ཐོན་པའི་རྣམ་ཐར་ཟུར་འདེབས་དེ་གི་ནང་ལོགས་ནས་སྙིང་པོ་ཚུར་ཕྱུང་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཀྱང་སྐྱབས་རྗེ་བདེ་ཆེན་སྙིང་པོའི་རྣམ་ཐར་བཏོན་བཞག་པ་དེ་ཕལ་ཆེར་དེའི་ནང་ལ་ཨ་ནི་དེ་ཕལ་ཆེར་ཡང་བཟོ་བཅོས་བརྒྱབ་བཞག་པ་འདྲ་བོ་ཅིག་དང་བཅོས་མ་འདྲ་བོ་ཅིག་དང་ལྷད་མ་འདྲ་བོ་ཅིག་ལ་ངོས་འཛིན་གནང་མཁན་གྱི་རིགས་ཅིག་ཡོང་གི་ཡོད་ས་རེད། ང་ཚོས་འདུག་སེ་བལྟས་ན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ད་དེ་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱི་དང་ཨ་ནི་བོད་བསྟན་སྲིད་གཉིས་ཆ་ལོག་ལ་ད་ཕན་ཡག་གི་དགོངས་གཞི་ཆེན་པོ་ཅིག་གནང་ཡོད་རེད་བསམ་གྱི་འདུག་ཡོད་སྟངས་དེ་ག་རེ་རེད་ཟེར་ན། རྣམ་ཐར་ཟུར་འདེབས་དགོས་དེ་ད་ཤོག་གུ་མང་པོ་ཞེ་པོ་ཅིག་ཤོག་གུ་600་700་ཙམ་ཡོད་རེད། དེའི་ནང་ལོགས་དེ་ནས་ཤོག་གུ་200་མ་ཟིན་ཙམ་ཅིག་རྒྱལ་རབས་ཀྱི་སྐོར་ལ་ཡོད་རེད། བྱས་ཙང་འདི་ཡིན་དུས་འདི་སྐྱབས་རྗེ་རྡོ་རྗེ་འཆང་གིས་བཏོན་གནང་ཡོད་རེད། ད་འདིའི་ནང་ལོགས་དེ་ནས་ཨ་ནི་ཅིག་ད་ཅིག་རྙོག་དྲ་འདྲ་བོ་ཁྲ་ལ་ཕྲན་བུ་དེ་ཕན་ཐོགས་ལ་མ་ཐོགས་འདྲ་བོ་དགོས་མེད་འདྲ་བོ་དེ་འདྲ་ཡོད་པ་ཡིན་ན་བཏོན་གནང་ཡོད་རེད་མ་གཏོགས་གཞན་པ་དེ་ག་རང་གཞི་བཟུང་རེད། འགོ་གི་རྒྱལ་རབས་དེ་བཏོན་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་རབས་དེ་འདན་མ་རྒན་དྲུང་ཡིག་བློ་བཟང་རྡོ་རྗེ་ལགས་ཨ་ནི་བོད་ས་ཤོར་བའི་མཇུག་ལ་ཨ་ནི་རྒྱ་མི་གི་བཙན་འོག་ལ་བཞུགས་ཡོད་རེད། རྒྱ་མི་བཙན་འོག་ལ་བཞུགས་བསྡད་དུས་སྒང་ལ་ཁོང་གིས་ཨ་ནི་དེ་དུས་སྒང་ལ་རྒྱལ་རབས་རྩོམ་སྟངས་དེ་ཕྲན་བུ་ཅིག་བལྟས་ཙམ་ཅིག་ཕ་གི་ཨ་ནི་རྒྱ་མི་ཕྱོགས་ལ་ཉེ་བ་བྱས་ནས་རྩོམ་ཡོད་པ་ཡིན་ཙང་དེ་སྐྱབས་རྗེ་རིན་པོ་ཆེས་དགོས་ཚོད་མི་འདུག་དགོངས་བྱས་བཏོན་དགོས་ཡག་གི་རྒྱུ་མཚན་འདུག་ཟེར། ད་དེ་མང་པོ་ཅིག་གིས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བྱས་ཙང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་དགོངས་གཞི་གནང་སྟངས་དེ་ད་བོད་བསྟན་སྲིད་ལ་ཧ་ལས་པ་ཅིག་ད་སྐུ་ཚེ་ཧྲིལ་པོའི་རིང་ག་ལ་ད་དངོས་གནས་དྲང་གནས་དེ་ཡོད་བསྡད་པ་ད་རྣམ་ཐར་ནང་གསལ་པོ་རེད། བྱས་ཙང་ད་འདིའི་ནང་ལོགས་ལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་རྣམ་ཐར་དེའི་ནང་ལོགས་ལ་འདི་གསལ་པོ་བྱས་ནས་འཁོད་ཡོད་མ་རེད། མ་འཁོད་ཡ་དེ་ག་རེ་རེད་ཟེར་ན། ད་ད་ལྟ་འདི་ནང་བཞིན་གྱི་ཨ་ནི་དོན་མེད་ཀྱི་དཀྲོག་རྐྱེན་བཟོ་གི་རེད་དགོངས་པ་བྱས་ནས་མ་འཁོད་པ་རེད་མ་གཏོགས། འདི་སྐྱབས་རྗེ་རྡོ་རྗེ་འཆང་གི་རྣམ་ཐར་གྱི་ཆ་ཤས་མ་ཡིན་པ་དེ་འདྲ་བྱས་ནས་མ་འཁོད་པ་དེ་འདྲ་མ་རེད། ད་ཡིན་ན་ཡང་ཨ་ནི་འདུག་སེ་བྱས་ནས་སྙན་སེང་ཞུས་ཡོད་རེད། རྒྱལ་མཆོག་སྐུ་ཕྲེང་13པ་ལ། ད་འོ་ན་རྒྱལ་མཆོག་སྐུ་ཕྲེང་13པ་ལ་སྙན་སེང་འདུག་སེ་ཞུས་པ་དེ་ད་དེ་ག་རང་གཏན་འཁེལ་ཡོད་རེད་པས་ཟེར་ནས་ད་ཞུས་པ་ཡིན་ན་ད་དེ་མ་རེད། ད་འདི་གི་འོག་གི་ད་རྣམ་ཐར་ཟུར་འདེབས་ཀྱི་ཨ་ནི་ད་དེ་ནས་མར་ཤོག་གྲངས་རིམ་པས་བྱས་ནས་མར་ཅིག་གཟིགས་པ་ཡིན་ན། ད་སྐྱབས་རྗེ་རིན་པོ་ཆེ་གིས་ད་དེའི་འོག་དེ་ལ་ཡང་ག་འདྲ་བྱས་ཏེ་གསུངས་ཡོད་ཟེར་ན། དུས་ཕྱིས་སོ། དེ་གི་ད་བཀའ་སྩལ་གནང་ཡ་ད་དེ་ཚོ་རྙོག་དྲ་བྱུང་ཡ་དེ་གི་ཕྱིས་སུ་ཅིག་ལ་ཡ། ཨ་ནི་དངོས་གནས་དྲང་གནས་ཀྱི་དགོངས་དྲུག་གི་རྣམ་པའི་ཨ་ནི་སྐྱོན་ཚིག་གི་ཀླན་ཀ་ཡིན་པ་ཨ་ནི་མ་ཤེས་པ་བྱས་ནས་གང་མང་བཀའ་སྩལ་ཕེབས་པ་དེ་ལ་ཡང་ཞུ་ལན་དྲང་པོ་དྲང་བཞག་ཕུལ་བ་ཡིན་གསུངས་ཡོད་ད། ཡིན་ཏེ་ཨ་ནི་གནད་ཡོད་གཞན་དུ་མས་ཨ་ནི་ཟེར་ཚུལ་ལ་བལྟས་པ་ཡིན་ན། ད་སྐུ་དྲག་ད་ཡ་གི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་སྐུ་དྲག་གལ་ཆེ་བ་དེ་ཚོས་ཀྱིས་སྐྱབས་རྗེ་རིན་པོ་ཆེ་ལ་མར་གསང་བའི་གི་ལན་སྐྱེལ་ཡག་གི་གནས་ཚུལ་ཡོང་སྟངས་ལ་བལྟས་ན། ཨ་ནི་འདི་བསྟན་པ་བྱི་དོར་གྱི་དེ་ནས་པའི་གནས་ཚུལ་ཙམ་མ་ཡིན་པ་ཐུགས་གཏིང་ནས་མི་དགྱེས་པའི་རྣམ་པ་ཤས་ཆེར་གསལ་བས། དེ་འདྲ་ཡིན་པ་ཡིན་ཙང་བཀའ་བརྒྱུད་པའི་བླ་མ་འགའ་ཤས་ཀྱི་རྣམ་ཐར་ནང་ལ་ཨ་ནི་རང་གི་བླ་མའི་གི་དེ་ནས་ཉི་མ་གཞུ་ཕྱོགས་སུ་ཨ་ནི་ཤར་རེ་སོང་ན་ཡང་དེ་ལ་ཡང་ཡིད་ཆེས་བློས་གཏད་བྱས་ནས་ད་མཛུབ་གུ་གང་བསྟན་ཨ་ནི་ཤར་གྱི་དཔེ་ནང་བཞིན་བྱས་ནས་ཨ་ནི་འགྲོ་ཡ་མ་གཏོགས་ཐབས་ཤེས་གཞན་པ་མི་འདུག་གསུངས་ནས་ད་སྐྱབས་རྗེ་རིན་པོ་ཆེ་རྣམ་ཐར་འདིའི་ནང་ལ་གསལ་པོ་ཡོད་རེད། དེ་ངས་ད་གང་ག་མར་ཀློག་གི་བསྡད་ན་དགོས་ཚོད་གང་ཡང་མི་འདུག་ཚང་མ་གི་ཐུགས་ཞིབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད།